བསོད་ནམས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ངའི་རོགས་པ་དེ་ཚོ་སླེབས་འགྲོ་ཡོད་ཀྱི་རེད། དེ་མ་སླེབས་སྔོན་ལ་ནི་ངས་ཡང་དེ་རིང་ཐད་ཀར་རྒྱང་སྲིང་ཅིག་བཏང་བྱས་ནི་རྣམ་པ་ཚོ་མཉམ་དུ་ག་རེ་འདྲ་བོ་བཤད་འདོད་བྱུང་ལབ་པ་ཡིན་ན། ད་ང་རང་ཚོ་ཉམས་བསྡད་པ་དེ་ལ་ཡར་སླར་གསོ་བྱེད་མཁན། ཉམས་པ་སླར་གསོ་དང་དར་ནག་ཚོགས་པ་གཉིས་ཀྱི་བར་ནང་ལོགས་ལ་རྣམ་པ་ཚོ་གི་ཁེ་ཕན་འདྲ་བོ་ཅིག་དབྱེ་བ་འདྲ་བོ་ཅིག་ཕྱེ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད། ང་རང་ཚོ་ཉམས་པ་སླར་གསོ་ནང་ལ་ཡོད་བཞག་མཁན་མི་ཚོ་དང་དར་ནག་ཚོགས་པ་ནང་ལོགས་ལ། རྩ་དོན་གླིང་ནང་ལ་ཡོད་བཞག་མཁན་གཉིས་ཀྱི་བར་ནང་ལོགས་ལ་ཁྱད་པར་ག་རེ་ཡོད་ལབ་ན། ཉམས་པ་སླར་གསོ་ནང་ལ་ཡོད་བཞག་མཁན་ཚོགས་མི་ཆ་ཚང་ལོ། བོད་མི་རིགས། བོད་རྒྱལ་ཁབ། ད་ག་ནང་བཞིན་བོད་ཀྱི་ནང་ཆོས་ལ་ཡ། བསམ་ཤེས་བྱེད་མཁན་དང་དེ་ལ་ཡ་གུས་འདུད་བྱས་བསྡད་མཁན་གྱི་མི་དེ་འདྲ་རྐྱང་རྐྱང་ཅིག་རེད། ད་ག་ནང་བཞིན་ཕར་ཕྱོགས་འདིའི་ནང་ལོགས་ལ་རྩ་དོན་གླིང་དང་། ཨ་ནི་དར་ནག་ཚོགས་པ་ནང་ལ་ཡོད་བཞག་མཁན་མི་དེ་ཚོ། ཨ་ནི་བོད་རྩ་དོན་དཀྲུག་ཡ་ལ་སོགས་པ། བོད་མི་རིགས་དཀྲུག་ཡ་ལ་སོགས་པ། བོད་ཀྱི་ཆོས་འདི་མགོ་རྟིང་སློག་ཡ་ལ་སོགས་པ་དེ་འདྲའི་རྐྱང་རྐྱང་གི་མི་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཞིག་རེད། སོང་ཙང་ད་ཐེངས་ཀྱི་ཐད་ཀར་རྒྱང་སྲིང་འདི་ཨོ་སི་ཀྲི་ལི་ཡ་ནང་ལ་ཡོད་བཞག་མཁན། རྒྱ་གར་གྱི་སྦིར་ཨ་མདའ་བཀྲ་ཤིས་ལྗོངས་ལ་ཡ་བསྡད་བསྡད་མཁན་བུ་མོ་འདི་ཁོ་རང་ཁ་གིས་མདོ་སྟོད་ཡིན་བྱས་ནས་བཤད་བསྡད་ཀྱི་འདུག་པ་ཕ་ཨ་མ་ཚང་མ་མདོ་སྟོད་ཡིན། མདོ་སྟོད་ལ་ཡ་འོས་བླུགས་ནས་ཞེ་པོ་ཅིག་རེ་བ་རྒྱག་ཡིན། ཉ་ཉ་མོ་མོ་ཀོ་ཀོ་ཡིན་བྱས་ནས་བཤད་བསྡད་མཁན་ཞིག་འདུག་ཁོ་རང་མཐའ་མ་མཐའ་མ་འདི་རུ་མ་ཇུ་ཊི་ལ་ལ་དགེ་རྒན་བྱས། ཨ་ནི་དེ་ནས་ཡར་ཕྱི་རྒྱལ་ཡོང་བཞག་མཁན་ཅིག་རེད་བ། ད་འདྲེ་མོ་ཁྱོད་རང་ཚོད་ཟིན་ནས་བསྡད་ཐུབ་ན་ཡག་པོ་ཡོད་རེད་ད། རེད་བ། ད་རིང་ངས་2019་ནས་བཟུང་ནས་ད་རིང་བར་དུ་ནང་ལོགས་ལ་མི་སུ་འདྲ་བོ་ཅིག་ལ་ཡིན་ན་ཚིག་ངན་འདི་འདྲ་བེད་སྤྱོད་བཏང་མ་མྱོང་། ཡིན་ན་ད་རིང་འདིའི་ནང་ལོགས་ལ་ཚིག་ངན་བེད་སྤྱོད་བཏང་ཡ་འདི་ཨ་ཅེ་འུ་ཐུག་ནས་ཚིག་ངན་བེད་སྤྱོད་བཏང་དགོས་ཡ་ཁེལ་གྱི་འདུག་རེད་བ། སྐྱེ་ས་གཅིག་ནང་ལོགས་ལ་སྐྱེ་གི་ཡིན་ད། ངས་ཁྱེད་རང་ལབ་གི་ཡོད་ད། འདྲེ་མོ་ཁྱེད་རང་ལ། ངོ་ཚ་གི་མི་འདུག་བས། བོད་པ་མིང་གཅིག་འཁྱེར་བྱས་བོད་པ་ཡི་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ལབ་ཡ་དེ། ཞབས་འདྲེན་མ་བདུད་མོ། ས་སྐྱ་བདག་ཁྲི་རིན་པོ་ཆེ་གིས་བརླག་མ་མཁན་གྱི་བདུད་མོ་འདི་འདྲ་བདུད་ཧ་ཤང་ཆོས་རྒྱལ་འདི་ཚོ། ངོ་ཚ་ཡ་མེད་སྐྱོ་ཞབས་འདྲེན་ས་ལ་བོད་པ་ཡིན། མི་སྐུ་ཞབས་དངོས་གནས་དྲང་གནས་ཡང་དག་པ། དེའི་ནང་ནས་མཁན་པོ། སྤྱི་འཐུས་ཚོགས་གཙོ་མགོ་སྒང་ལ་གཅིན་པ་བཏང་གི་ལབ་དུས་ཁྱོད་བོད་པ་རེད་བས། ཁྱོད་བོད་པ་ཡིན་ཟེར་ནས་ལབ་ཡ་དེ་ངོ་ཚ་གི་མི་འདུག་བས། བོད་པ་གཅིག་གིས་དེའི་གཟའ་བུད་མེད་གཅིག་གིས། དགེ་འདུན་པ་གཅིག་གི་མགོ་སྒང་ལོགས་ལ་དེའི་མཁན་པོ་གཅིག་གི་མགོ་སྒང་ལོགས་ལ་གཅིན་པ་ཚ་པོ་བཏང་གི་ཟེར་ལབ་ནས་ཁྱོད་ཁ་ནས་མར་ཁྲག་བཅུག་ནས་ཤི་གི་རེད་ད། གོ་སོང་ཨ། ཁྱོད་ལ་ཤེས་ཡོན་གྱི་སློབ་སྦྱོང་དེ་མ་ཤེས་མེད་པ་ཡིན་ན་ཁྱོད་རང་བོད་པ་ཡིན་ལབ་ཡ་དེ་ཐེ་ཚོམ་སྐྱེ་གི་འདུག་ཐེ་ཚོམ། ཧ་གོ་སོང་ཨ། ཁྱོད་རང་བོད་པ་གང་ཤེས། དར་ནག་ཚོགས་པ་ཡང་གང་ཤེས། རྩ་དོན་གླིང་ཡང་གང་ཤེས། རྒྱ་མི་ཏན་ཏན་ཅིག་རེད་ཤག་བསམ་ས་རོགས་ཅིག་དྲན་གྱི་ཡོད་ད། རྩ་དོན་གླིང་ནང་ལོགས་ལ་ཧ་ལས་པ་འདི་འདྲའི་མི་འདི་འདྲའི་དངོས་གནས་དྲང་གནས་རེ་ཟུང་ཅིག་མ་གཏོགས་མི་ཚང་མ་འདི་འདྲའི་ད་ཨ་ཡོད་ན་བསམ་ས་ཅིག་གི་ད་ལྟ་བར་དུ་ནང་ལོགས་ལ་སོ་སོ་གི་ཚོར་བ་འདི་འདྲའི་རོགས་རྒྱག་ནས་འགྲོ་བསྡད་མཁན་ཅིག་ཡིན་པ། སོང་ཙང་ཚོད་ཟིན་མོ་རེད། ཚོད་ཟིན། ད་ལྟ་ཁྱོད་རང་སྤྱི་འཐུས་ཚོགས་གཙོ་གི་མགོ་སྒང་ལོགས་ལ་མཁན་པོ་གི་མགོ་སྒང་ལ་གཅིན་པ་ཚ་ཡང་བཏང་ཡ་གཅིན་པ་ཚ་པོ་ཤོད་ཡ་དེ་ཕར་བཞག་རེད་བ། ཁྱོད་རང་བོ་རེ་བི་སི་ཐར་གོལ་བྱས་ནས་མར་རྒྱ་གར་ལ་འགྲོ་རན་གྱི་ཡོད་རེད་ད། ཧ་གོ་སོང་བས། ཆབ་སྲིད་ཀྱི་དཀའ་ངལ་འཕྲད་སོང་བྱས་བྱས་ཨོ་སི་ཀྲི་ལི་ཡ་གཞུང་ལ་ཡ་གོ་རྟོགས་ཡོད་བྱས། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཆབ་སྲིད་ཀྱི་དཀའ་ངལ་འཕྲད་བྱས་ནི་སྐྱབས་བཅོལ་ཞུས་ནས་བསྡད་བསྡད་མཁན་ཅིག་ཡིན་པ། མ་བིན་ཅོ་མིང་འདོགས་ཀྱི་རྐུབ་ར་བཏགས་ནས་འགྲོ་བསྡད། རྒྱུ་མཚན་ཡོད་པ་སྐད་ཆ་བཤད་ཡ་ཡོད་མ་རེད། མ་གོ་བ་ལ། སྤྱི་ཚོགས་ནང་ལོགས་ལ་ཡ། དངོས་གནས་དྲང་གནས་སྤྱི་ཚོགས་རྣག་ཁྲག་རྣག་དཀྲུག་ཨོ་ལགས་སོ། ད་ངས་དབྱིན་ཇི་རོགས་པ་དེ་ཚོ་སླེབས་སོང་། ཨ་ནི་མ་འོངས་པ་ལ་ངས་འདི་མཇུག་སྡོམ་ཅིག་བྱེད་ཀྱི་ཡིན་ད། ཐུགས་རྗེ་གནང་།